བོད་ནང་ཤུགས་རྐྱེན་ཆེན་པོ་ཡོད་པ་གི་སྤྲུལ་སྐུ་ཧུན་དཀར་རྡོ་རྗེ་མཆོག་སྤྱི་ཟླ་3་པ་གི་ཚེས་པ་25་གི་ཉི་མ་ཝེད་ནམ་གི་སའི་གོན་གྲོང་ཁྱེར་གི་ནང་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་དང་ཝེད་ནམ་གི་ཉེན་རྟོག་པས་འཛིན་བཟུང་བཀག་ཉར་གི་ཉིན་ཤས་རྗེས། སྤྱི་ཟླ་3་པ་གི་ཚེས་པ་28་ཉིན་གློ་བུར་དུ་རྒྱུ་རྐྱེན་གསལ་བཤད་མེད་པར་སྐུ་གྲོངས་པ་གི་གནས་ཚུལ་རྒྱ་ནག་གཞུང་གིས་བརྡ་ལན་སྤྲད་པ་ནི། རྒྱལ་ཁབ་འདྲ་མིན་གྱི་བདེ་སྲུང་མི་སྣ་མཉམ་རུབ་ཀྱིས་རྒྱལ་མཚམས་བརྒལ་བ་གི་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་ཟིག་ཡིན་པས། གནད་དོན་དེར་འཕྲལ་དུ་ཞིབ་འཇུག་གཏིང་ཚུགས་པ་དང་། རྒྱ་ནག་གཞུང་དང་ཝེད་ནམ་གཞུང་གིས་འགན་འཁུར་དགོས་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་རྒྱ་ནག་དང་ཝེད་ནམ་གཞུང་གི་བྱ་སྤྱོད་དེར་ངོ་རྒོལ་དང་། གཞུང་དེ་གཉིས་ཀར་འགན་ཡོད་པའི་སྤྲུལ་སྐུ་ཧུན་དཀར་རྡོ་རྗེ་མཆོག་འཛིན་བཟུང་དང་རྐྱེན་འདས་ཀྱི་སྔ་ཕྱི་གི་གནས་ཚུལ་ཕྱི་གསལ་ནང་གསལ་བཟོ་དགོས་ཡོད་ཅེས། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཟླ་4་པ་གི་ཚེས་པ་8་ཉི་མ་གསར་འགོད་གསལ་བསྒྲགས་ཟིག་སྤེལ་ཏེ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་འགྲེལ་བརྗོད་གནང་གི་འདུག། བོད་མིའི་སྒྲིག་འཛུགས་ངོས་ནས་མཐའ་མ་དེ་ལ་ད་འབོད་སྐུལ་ཞུ་ཡ་ཞིག་རེད་བ། འབོད་སྐུལ་ཞུ་ཡ་ལ་མཉམ་ད་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ནས་ཡིན་པ་ན་འདིའི་སྒང་ནས་རིན་པོ་ཆེ་འདས་གྲོངས་ཕྱིན་པའི་གནས་སྟངས་འདི་སྒང་ལ། ཨ་ནི་ཝེད་ནམ་གཞུང་ངོས་ནས་རེད་བ། རྒྱ་ནག་གཞུང་ངོས་ནས་འདི་གནས་ཚུལ་འདི་གསལ་པོ་ཞིག་བཤད་དགོས་ཡོད་ཟེར་བྱས་འདི་གི་འབོད་སྒྲ་ཅིག་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཐོན་དགོས་ཡ་གི་གནས་སྟངས་ཅིག་བྱས། སྤྲུལ་སྐུ་ཧུན་དཀར་རྡོ་རྗེ་མཆོག་སྐུ་གྲོངས་པ་གི་གནད་དོན་འདི་དང་འབྲེལ་བ་གི་གནས་ཚུལ་བསྡུ་རུབ་གནང་མཁན་མཁན་པོ་འཇུ་བསྟན་སྐྱོང་ལགས་ནས། སྤྱི་ཟླ་4་པ་གི་ཚེས་པ་5་ཉིན་ནས་ལུང་སྔོན་དགོན་པ་གི་དགེ་འདུན་པ་ལྔ་དང་། མཚོ་སྔོན་ཞིང་ཆེན་དང་མགོ་ལོག་ཁུལ་བཅས་ཀྱི་བདེ་སྲུང་ལས་ཁུངས་དང་། འཐབ་ཕྱོགས་གཅིག་གྱུར་ཁང་། ཆོས་དོན་ལས་ཁུངས་བཅས་ཀྱི་མི་སྣ་དྲུག་གིས་མཆོག་སྤྲུལ་རིན་པོ་ཆེ་གི་སྐུ་ཕུང་གདན་འདྲེན་ལ་ཝེད་ནམ་དུ་འབྱོར་བ་དང་ཆབས་ཅིག། ཝེད་ནམ་ནང་གི་རྒྱ་ནག་གཞུང་ཚབ་ཏུ་ཛ་དྲག་ཚོགས་འདུ་ཟིག་འཚོགས་པར་དགེ་འདུན་པ་རྣམས་མཉམ་ཞུགས་གནང་མ་བཅུག་པ་གི་ཁར། སྤྱི་ཚེས་8་ཉིན་མཆོག་སྤྲུལ་རིན་པོ་ཆེ་མཆོག་གི་སྐུ་ཕུང་ལ་མཇལ་ཆོག་པ་གི་སྐད་ཆ་བཤད་པ་གློ་བུར་ཁ་བསྒྱུར་ཏེ། སྐུ་ཕུང་ལ་མཇལ་མ་བཅུག་པ་གི་མིར་དགེ་འདུན་པ་རྣམས་མགྱོགས་པོ་བོད་ལ་ཕྱིར་ལོག་དགོས་པ་གི་བཙན་བཀའ་བཏང་བ་དང་། སྤྲུལ་སྐུ་སྐུ་གྲོངས་ཟིན་ཡོད་ཅེས་དགེ་འདུན་པ་ཚོ་གི་མཚན་རྟགས་བཀོད་དགོས་ཡོད་ཅེས་བཤད་ཡོད་མོད། དགེ་འདུན་པ་ཚོས་སྤྲུལ་སྐུ་མཆོག་གི་སྐུ་ཕུང་དངོས་སུ་མ་མཐོང་བར་དུ་ང་ཚོས་མཚན་རྟགས་བཀོད་མི་ཐུབ་ཞེས་ངོས་ལེན་གནང་མེད་པ་དང་། དགེ་འདུན་པ་དང་རིན་པོ་ཆེ་གི་ཞལ་སློབ་ཚོར་སྐུ་གདུང་མ་བསྟན་པ་ནི་ངན་ཇུས་དང་དོགས་གཞི་ཧ་ཅང་ཆེན་པོ་ཟིག་ཡིན་པ་གསལ་སྟོན་གནང་གི་འདུག། བླ་མ་གིས་ད་ལྟ་ཝེད་ནམ་ལ་ཡོད་པའི་བླ་མ་གི་སློབ་མ་བདུན་དང་། ཨ་ནི་ད་ལྟ་གི་ཁོང་ཚོ་སླེབས་རྒྱུ་གི་མི་ལྔ་དེ་གི་དེ་རིང་ཁོང་ཚོ་ད་དེ་རིང་ཟེར་གོ་དེ་རིང་ཞོགས་པ་ཁོང་ཚོ་ལ་སྐུ་གདུང་དེ་མཇལ་ཁ་བསྟན་གྱི་ཡིན་ལབ་ནས་ཅིག་ལབ་བཞག་འདུག། ཡིན་ན་ཡང་ད་ལྟ་བར་མཇལ་ཁ་བསྟན་ཁོ་རང་མི་འདུག། ད་ལྟ་ཡང་དཔེ་དེ་ཁོང་ཚོ་འགྱུར་བ་བྱས་ནས་བསྟན་མི་འདུག། དེ་ཅི་ཡོང་དུས་ང་ཚོ་ག་རེ་དོགས་པ་ཟ་གི་ཡོད་རེད་ཟེར་དུས་སྐུ་གདུང་མ་སྤྲད་པ་དེ་ཝེད་ནམ་གཞུང་གཅིག་པོ་མ་ཡིན་པ་དེའི་རྒྱབ་ལོགས་ལ་ཡང་རྒྱ་ནག་གི་ཁོ་རང་གཞུང་ཚབ་ཁང་ཡིན་ན་རེད། གསང་བའི་ལས་ཁུངས་ཡིན་ན་རེད། ཁོང་ཚོ་མཉམ་དུ་གང་ལྟར་ཇུས་ཅིག་གཏོང་གི་ག་ལ་དེ་སྐུ་གདུང་དེ་གནད་དོན་ཅིག་མེད་ན་ད་གཟོད་གྲོངས་སོང་ཡོད་ན་སྐུ་གདུང་དེ་བརྟག་དཔྱད་བྱས་དང་བསྟན་མ་ཐུབ་པ་ལ་རྒྱུ་མཚན་ག་གེ་ཡོད་མ་རེད་བ། ག་རེ་བྱས་ནས་བསྟན་ཐུབ་གི་མེད་རེད། ང་ཚོ་ག་རེ་བྱས་ནས་ང་ཚོ་མིག་གི་ཕུང་པོ་དེ་ང་ཚོ་མིག་ལ་མིག་བསྟན་མ་ཐུབ་པ་གི་རྒྱུ་མཚན་ག་རེ་ཡོད་རེད། དེ་བྱུང་དུས་ང་ཚོའི་གྲོངས་རྐྱེན་དེ་ལ་ཡང་དཔེ་དེ་དོགས་པ་ཆེར་ཆེར་དེ་གང་ལྟར་འགྲོ་གི་ཡོད་རེད། དེ་བྱུང་དུས་ད་ལྟ་བར་དུ་ང་ཚོ་ཕྲུ་གུ་སྐུ་གདུང་ཡོད་ས་གི་གནས་སྟངས་ང་ཚོ་ཧ་གོ་བ་དེ་དེ་འདྲ་ཅིག་རེད། སྤྱི་ལོ་1969་ལོར་བོད་མདོ་སྨད་མགོ་ལོག་གི་དགའ་བདེ་རྫོང་དུ་སྐུ་འཁྲུངས་པ་གི་མཆོག་སྤྲུལ་རིན་པོ་ཆེ་ཧུན་དཀར་རྡོ་རྗེ་མཆོག་ནི། སྒྱུ་རྩལ་དང་རྩོམ་རིག་ཆོས་ལུགས་སྐད་ཡིག་སྣ་མང་བཅས་མཁྱེན་པ་དང་གསུང་རྩོམ་པོ་ཏི་20་ལྷག་ཡོད་པ་གི་མཁས་པ་ཆེན་པོ་ཟིག་ཡིན་པ་མ་ཟད། དཔེ་མཛོད་ཁང་དང་སྨན་ཁང་སློབ་གྲྭ་དགོན་སྡེ་གྲྭ་ཚང་བཅས་བདག་སྐྱོང་གསར་འཛུགས་གནང་ནས། སྤྱི་ཚོགས་ལ་ཕན་བདེ་བསྐྲུན་པ་དང་། དུས་འཁོར་དབང་ཆེན་ལན་མང་གནང་ནས་སློབ་མ་ཁྲི་ཕྲག་དུ་མ་ཡོད་པ་གི་བོད་ནང་ཤུགས་རྐྱེན་ཧ་ཅང་ཆེན་པོ་དང་། བོད་མིའི་སྐྱིད་སྡུག་དང་བོད་ཀྱི་རིག་གཞུང་། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐད་དུ་ནམ་རྒྱུན་སྐུ་ལས་མངོན་གསལ་དོད་པོ་སྐྱོན་མཁན་གྱི་ཤུགས་རྐྱེན་ཆེ་བ་གི་མི་སྣ་ཟིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།